ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་ད་དེ་འདྲའི་ད་ལྟའི་ཆར་པའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་193་དེ་ཅིག་བཟོས་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་193་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་པའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ཏིས་དེ་འདྲ་ད་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ཡང་མདང་དགོང་དུ་བ་ད་ལྟ་དེ་ག་རེ་ཟ། བྱང་ཀོ་རི་ཡའི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཡི་འབར་རྫས་ཡིན་ན་ཡང་མ་དེ་འདྲ་གི་ད་གང་ལྟར་མེ་ཤུགས་འཕུར་མདའ་བཟོ་རེ་དེ་འདྲ་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་ཞིག་ཨ་ནི་ཚོད་ལྟ་བྱས་དང་ཨ་ནི་དེ་གི་མཚོན་ཆ་ཚོད་ལྟ་བྱས་རྡོག་རྡོག་བཤད་པ་ན་ཨ་ནི་འཇར་པན་གྱི་ས་མཚམས་ནང་ལ་བརྒལ་ནས་འགྲོ་ཡ་རོ་དེ་འདྲ་གང་ལྟར་ད་དེ་གནས་ཚུལ་ཞེད་སྣང་ཚ་བོ་ཞིག་མདང་དགོང་ད་ཡོང་བསྡད་ཀྱི་ཡོད། དཔེར་ན་ད་འདི་ག་རེ་ཟ། བྱང་ཀོ་རི་ཡའི་ངོས་ནས་ཚོད་ལྟ་བྱས་མཚོན་ཆ་དེ་མིང་ལ་དཔེར་ན་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ག་ལ་རེད་ཟེར་ན་ཨ་ནི་བེ་ལི་སི་ཊིག་མི་སེལ་ལབ་ཀྱི་རེད། ཨ་ནི་བེ་ལི་སི་ཊིག་མི་སེལ་ལབ་མཁན་དེ་དཔེ་ཞེད་སྣང་ཚ་བོ་ཡོད་ཞེད་སྣང་ཚ་བོ་ཞེ་པོ་གཏོར་མཁན་དེ་འདྲ། ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་དང་གང་ལྟར་རྦད་དེ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་དེ་འདྲའི་མཚོན་ཆ་དེ་ཡིན་ལབ་ཀྱི་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཚོད་ལྟ་བྱས་པ་དང་མཉམ་དུ་ཨ་ནི་འཇར་པན་གྱི་ས་མཚམས་ནང་ལ་གཡུག་པའི་དེ་འདྲའི་གང་ལྟར་ཅིག་གནས་ཚུལ་དེ་ཚབས་ཆེ་བོ་བཟོ་ཡི་མདང་དགོང་དུ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། རྡོག་རྡོག་བཤད་པ་ན་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཨ་ནི་ཡང་ད་ལྟ་གི་དུས་ཚོད་དེ་ལ་ག་རེ་བྱས་ནས་དེ་འདྲའི་མཚོན་ཆ་ཅིག་ཕར་གཡུག་གི་ཡོད་རེད། ཨ་ནི་དམིགས་བསལ་ད་ལན་གྱི་གཡུག་པའི་དེ་ཡང་ལོ་5་གི་རྗེས་ལ་གཞི་ནས་ད་ལན་དང་པོ་གཡུག་ཡོད་རེད། ད་ལན་དེ་འདྲ་བོ་ཅིག་སྔོན་མ་གཅིག་པ་གཅིག་རྐྱང་2017་ལ་བྱུང་ཡོད་རེད། ཡང་བྱང་ཀོ་རི་ཡའི་ངོས་ནས་འཇར་པན་ལ་ཕར་ད་ཉེ་ཙག་ག་འདྲ་བོ་དེ་འདྲ་ཅིག་བྱེད་གཡུག་ཡོད་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཡིན་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་རང་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་ཨ་ནི་མུ་མཐུད་ད་རུང་ད་རྒྱལ་ཁ་ཐོབ་པའི་འདྲ་བོ་ཅིག་ཆགས་འགྲོ་ཡི་འདུག་དཔེར་ན་དེ་ཡང་ད་ལྟ་དེ་ད་ཁ་སང་ཡིན་ན་ཡང་མ་མདང་དགོང་དུ་ད་ལྟ་ངའི་བརྙན་ཐུང་191 92་དེ་ཚོ་ཚང་མར་ངས་བཤད་ཡིན་པ། ག་རེ་བཤད་ལབ་ན་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དམག་ས་རང་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་འདུག་ཟེར་ངས་སྐད་ཆ་ཅིག་མདང་དགོང་དུ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་ད་མུ་མཐུད་གང་ལྟར་ཡུཀ་རེན་དམག་མི་ལ་དེ་འདྲ་གི་ད་རྒྱལ་ཁ་ཞིག་ཐོབ་འགྲོ་ཡི་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་དུ་བ་ད་ལྟ་འདི་མདང་དགོང་དུ་བ་རང་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་དེ་ཚོ་ནང་ལ་ཨ་ནི་ཡང་ཡུཀ་རེན་དམག་མི་ངོས་ནས་ཨ་ནི་གྲོང་གསེབ་འདྲ་བོ་ཡང་མ་གྲོང་རྡལ་དེ་ལ་ཚུར་ལེན་ཐུབ་ཤག་ལབ་ཡོད། དཔེར་ན་ལེན་ཐུབ་པ་དེ་ཡང་ད་མདང་དགོང་དུ་བ་བརྙན་ཐུང་ནང་ལ་ག་རེ་ཐོན་གྱི་ལབ་ན་ཨ་ནི་ཡུཀ་རེན་གྱི་དམག་མི་ཁ་ཤས་ཨ་ནི་དེ་འདྲ་གི་ས་ཁུལ་ཚོ་ནང་ལ་འཛུལ་བྱས་ཨ་ནི་ཡུཀ་རེན་གྱི་རྒྱལ་དར་ཚོ་ཡར་བཙུགས་ཡས་དེ་འདྲ་གི་ད་བརྙན་ཐུང་དེ་ལ་ཐོན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟ་ཡུཀ་རེན་བྱང་ཤར་ནང་ལ་གང་ལྟར་ཡུཀ་རེན་དམག་མི་གི་ནས་མུ་མཐུད་ཕར་ར་ཤི་ཡ་ལ་འཛིང་ཡས་ཨ་དེ་འཛིང་ཡས་དེ་གི་དེ་ནས་རྒྱལ་ཁ་ཡང་མུ་མཐུད་ལེན་འདྲ་བོ་ཅིག་ཆགས་འགྲོ་ཡི་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་པར་ལྟ་བ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ཡུཀ་རེན་ལྷོ་གི་ནང་ལ་ཡང་དེ་འདྲ་ཡུཀ་རེན་དམག་མི་ལ་རྒྱལ་ཁ་མུ་མཐུད་ཐོབ་ཀྱི་འདུག་ལབ། དཔེར་ན་དེ་ཡང་ད་ལྟ་མདང་དགོང་གི་བརྙན་ཐུང་192་ནང་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་མདང་དགོང་ད་ལྟ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ལྷོ་གི་ད་ལྟ་ད་ང་ཚོ་གྲོང་ཁྱེར་ཡིན་ན་ཡང་མིན་ན་ད་ལྟ་ས་ཁུལ་ཁེར་སོང་དེ་ཚོ་ནང་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་ཤག་ཟེར་ངས་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཕི་ནང་ལ་ཡུཀ་རེན་དམག་མི་གིས་རྒྱལ་ཁ་ཞིག་ལེན་ཡང་མིན་ན་ཕ་གི་ནང་ལ་ག་ད་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་འདུག་ལབ། རེད་བ། དཔེར་ན་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་ད་ལྟ་ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་མིན་ན་གྲོང་ཁྱེར་ད་ལྟ་ཁེར་སོང་གི་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་གསེབ་ད་ལྟ་དུ་ཆ་ཤ་ནི་ལབ་མཁན་དེ་འདྲ་ཅིག་མདང་དགོང་དུ་ཡུཀ་རེན་དམག་མི་ངོས་ནས་ཚུར་ལེན་ཐུབ་ཤག་ལབ། རེད་བ། ཨ་ནི་ད་དེ་ལེན་ཐུབ་པ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཁེར་སོང་ལ་ཕར་ག་ལ་གང་འཚམ་འཛུལ་ཐུབ་ཀྱི་འདུག་ལབ། ང་ཚོ་ད་ཀི་ལོ་མི་ཊར་ལ་ཚོགས་ཆེ་ན་དཔེ་30་ཙམ་རེད། ད་ཉི་མ་ཉི་མ་ལ་ཁོ་ཚོ་འཛུལ་གྱི་འདུག་ལབ། རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁེར་སོང་གི་ནང་ལ་ད་ཁོ་ཚོ་གི་ཤུགས་ཆེ་བོ་ཕར་ར་ཤི་ཡ་དམག་མི་ལ་འཛིང་ཡས་དང་ཨ་ནི་དེ་འཛིང་ཡས་དེ་ཚོ་ནི་རྒྱལ་ཁ་ཡང་ཅིག་ལེན་ཡས་ཅིག་ཆགས་བསྡད་ཡོད་འདུག་ དཔེར་ན་ཆ་བཞག་པ་ན་ཨ་ནི་ང་ཚོ་ཁེར་སོན་ལབ་མཁན་དེ་གི་གྲོང་ཁྱེར་ཡིན་ན་ཡང་མིན་འདི་ས་ཁུལ་དེར་ཕར་དམིགས་སུ་བཀར་ཅིག་བལྟ་བ་ཡིན་ན་ཨ་ནི་འདི་གི་གྲོང་ཁྱེར་ཡིན་ན་ཡང་མིན་ས་ཁུལ་དེ་རྒྱུག་ཆུ་གཅིག་གི་ཕྱེད་ཀ་འདྲ་བཏང་བཞག་རེད་ལབ་ད། དཔེར་ན་རྒྱུག་ཆུ་དེ་མིང་ལ་ག་རེ་ཟེར་ན་ནི་པོ་ར་རྒྱུག་ཆུ། ཨིན་ཇི་སྐད་ནས་ཤོད་ན་ནི་པོ་ར་རི་ཝར་ལབ་མཁན་དེ་རིགས་ཀྱི་ཆུ་གཅིག་ག་ད་དེ་ང་ཚོ་འཕྲེད་ལྕག་ལབ་དགོས་རེད་བ། ཨིན་ཇི་སྐད་ནས་ཁོ་རོ་སི་རེད་བ། དེ་འདྲ་བཏང་རྒྱུ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རྒྱུག་ཆུ་དེ་གི་ཕན་ཚུན་གཉིས་ལ་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་བསྡད་རེད་ལབ། དཔེར་ན་ཆ་བཞག་ན་ཨ་ནི་རྒྱུག་ཆུ་དེ་གི་ནུབ་ཕྱོགས་ལ་ཡུཀ་རེན་དམག་མི་ཡོད་བ། ཡང་ཤར་ཕྱོགས་ལ་ཨ་ནི་ར་ཤི་ཡའི་དམག་མི་ཡོད་པའི་དེ་འདྲ་གི་ད་ལྟའི་ཆ་ལ་གནས་སྟངས་དེ་འདྲ་ཅིག་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྒྱུག་ཆུ་དེ་གི་ཁ་ཕྱོགས་དང་ཨ་ནི་རྒྱུག་ཆུ་དེ་གི་ད་ཕའི་ང་ཚོ་འགྲོ་སྟངས་ཀྱི་ས་ཆའི་ཆགས་སྟངས་ལ་ལྟ་བའི་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་བསྡད་ས་དེ་རྦད་དེ་ས་ཆའི་ཆགས་སྟངས་དང་ཨ་ནི་ད་འཐབ་ཇུས་རང་བཞིན་ག་ནས་རྦད་དེ་ཡག་ག་ཡ་ལབ་ད། དེ་རྦད་དེ་ཁེ་བཟང་ཡག་ག་རྡོག་རྡོག་ཤོད་ན་དམག་རྒྱག་པའི་སྐབས་སུ་ཨ་ནི་ས་ཆ་གི་ཁྱད་པར་ཞེ་པོ་བཟོ་ཡོད་རེད། ད་དེ་ད་ངས་འགྲེལ་བཤད་ང་ཚོ་གོ་ཚུལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ས་ཆ་ད་མ་སོང་ཡག་ག་དེ་ལ་བསྡད་ཐུབ་ཡོད་རེད་ལབ་རེད་བ། ཨ་ནི་དམིགས་བསལ་གྱིས་ད་ལྟ་ནི་པོ་ར་ད་ལྟ་རི་ཝར་ཡང་རྒྱུག་ཆུ་འདུག་བ། ཨ་ནི་དེ་གི་རྒྱུག་ཆུ་དེ་བརྒྱུད་ནས་ན་ཡང་མིན་དེ་གི་རྒྱུག་ཆུ་དེ་ཟམ་པ་དེ་གང་ལྟར་ཟམ་པ་དེ་འདྲ་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་དམག་མི་ལ་ཉི་མ་ཉི་མ་ལ་སྒེར་གྱི་མཚོན་ཆ་ཁ་ལག་མང་པོ་ཞིག་དེ་བརྒྱུད་ནས་དབོར་གྱི་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ཟམ་པ་དེ་ད་ལྟའི་ཆར་ཡུཀ་རེན་དམག་མི་གིས་ནས་ཁ་ལག་གང་འཚམ་གཏོར་རོགས་ཡོད་པ་དང་ཡང་མིན་ན་ཁ་ལག་གང་འཚམ་ཡུཀ་རེན་དམག་མི་གིས་ནས་ཟིན་ཚར་རྒྱུ་ལ་ཆགས་ཀྱི་ཡོད་ལབ་ད་རེད་བ། དཔེར་ན་ཆ་བཞག་ན་ཨ་ནི་འདི་གི་ཟམ་པ་དེ་ཁ་སང་དཔེ་དེ་བདུན་ཕྲག་གཅིག་གཉིས་སྔོན་ལ་ག་ཚོད་གཏོར་སོང་ཡུཀ་རེན་དམག་མི་གིས་ནས། དཔེར་ན་ཁ་སང་གི་བརྙན་ཐུང་ནང་ངས་མང་པོ་བཤད་ཚར་ཡིན་པ། དེ་གི་ཟམ་པ་དེ་ཡུཀ་རེན་གྱིས་གཏོར་རྒྱུ་བརྙན་ཐུང་ཡང་ཡོད་བ། དཔེར་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱིས་གཏོར་ཐུབ་མི་འདུག་ད་རུང་ཟམ་པ་དེ་ཏག་ཏག་བསྡད་ཡ་ཟེར་ནས་བརྙན་ཐུང་དེར་བསྟན་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་འདི་གི་ཟམ་པ་ཡིན་ན་རེད་ཡང་མིན་འདི་གི་རྒྱུག་ཆུ་ཚོ་མང་ཆེ་བ་ཡུཀ་རེན་དམག་མི་ཅིག་ཟིན་ཐུབ་སྐབས་སུ་ཨ་ནི་ད་རྒྱུག་ཆུ་དེ་ཕར་ཕྱོགས་སའིཌ་ལ་ཡིན་ན་རེད་ཡང་མིན་ན་གང་ལྟར་དེ་ཁེར་སོན་ནང་ལ་ཡུཀ་རེན་ར་ཤི་ཡའི་དམག་མི་ཡོད་པ་ཡིན་ན་ཡང་གང་ལྟར་ཁོང་ཚོ་གིས་ཞེ་དྲག་ཞེ་དྲག་ཅིག་བྱེད་ཐུབ་ཀྱི་མ་རེད་མདོག་མདོག་གི་སྐད་ཆ་ཅིག་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་དེ་བཤད་ཀྱི་ཡོད། ཨ་ནི་དམིགས་བསལ་ཁོང་ཚོ་ག་ལབ་ཟེར་ན་ད་ལྟའི་ཆར་ཕའི་ཁེར་སོན་གྱི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་ར་ཤི་ཡའི་དམག་མི་ཕལ་ཆེར་ཤོར་ཡས་ཀྱི་ད་ཉེན་ཁ་ཅིག་ཡོད་རེད། ད་ལྟའི་ཆར་གང་ལྟར་དེ་འདྲ་གི་ད་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་དེ་ཚོད་དཔག་དེ་བྱས་པ་ནང་ལྟར་གྱི་ཡང་ཕའི་ཏག་ཏག་ཅིག་འགྲོ་གི་ཡོད་དམ་མེད་དེ་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕའི་ང་ཚོ་དམག་ས་རང་གི་ད་ཐོག་ལ་ཁྱོན་ཡོངས་ནས་ཅིག་ལྟ་བ་ཡིན་ན་ཨ་ནི་ཡུཀ་རེན་དམག་མི་ལ་ད་ཁ་ལག་གང་འཚམ་རྒྱལ་ཁ་ཐོབ་པས་ཡང་མིན་ན་དམིགས་བསལ་གྱིས་ད་ང་ཚོ་སང་ཉིན་གནངས་ཉིན་ཡང་མིན་བདུན་ཕྲག་གཅིག་གཉིས་ཀྱི་དམག་ས་དེ་ག་འདྲ་ཅིག་ལ་འགྲོ་ས་རེད་ལབ་མཁན་ཅིག་ལྟ་ག་འགྲོ་བ་ན་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ས་རེད་ལབ་མཁན་དེ་འདྲ་གི་ད་ཚོད་དཔག་བྱེད་མཁན་ད་ལྟའི་ཆ་ལ་མང་པོ་ཞེ་པོ་སླེབས་ཀྱི་ཡོད། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཕའི་དམག་ས་རང་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་ཏིག་ཙམ་ད་དེ་ས་གཞི་ཆགས་སྟངས་དང་གང་ལྟར་གང་ཅིའི་ཐད་ནས་ཡུཀ་རེན་དམག་མི་དེ་ཏིག་ཙམ་ད་ཁ་ལོ་ང་ཚོ་ཡི་ཡག་ག་ཕྱོགས་ལ་བསྡད་ཡ་རེད་ལབ་ད་རེད་བ། ད་དེ་ག་འདྲ་ཟེར་རེད་ལབ་ན། ཨ་ནི་ད་ང་ཚོ་གང་ལྟར་ས་ཆ་ད་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་གང་ལྟར་ད་འཛམ་གླིང་གི་ས་ཁུལ་ག་པར་དམག་ཤོར་བ་ཡིན་ན་ཡང་ཨ་ནི་དམག་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་རེད་ཟེར་ན་ཨ་ནི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ transportation system། Transportation system ལབ་ན་ཨ་ནི་ཅ་ལག་དབོར་འདྲེན་བྱེད་ཀྱི་ལམ་པ་དེ་ཏག་ཏག་ཞིག་དགོས་ཡོད་ད། དེ་ཏག་ཏག་ཞིག་མེད་པ་ན་ཨ་ནི་དམག་གི་རྒྱག་ཐུབ་ཡ་ཁོ་ན་ཡོད་མ་རེད། དཔེར་ན་ཆ་བཞག་པ་ན་དང་པོ་དེ་ལ་དམག་མི་ལ་ད་མེ་མདའ་དགོས་རེད། ཨ་ནི་ད་མཚོན་ཆ་མང་པོ་དགོས་རེད་བ། ཨ་ནི་དེ་མཉམ་དུ་དེ་ལྟར་དམག་མི་གི་ཕར་ཚུར་དམག་མི་དབོར་འདྲེན་བྱེད་མཁན་མོ་ཊ་ཊེང་དེ་ཚོ་ཚང་མ་སྣུམ་དགོས་རེད་བ། དེ་ཚོ་ཚང་མ་དབོར་ཐུབ་ས་གི་ལམ་པ་ཞིག་མེད་པ་ན་ཨ་ནི་དམག་དེ་མཚམས་ཆད་པ་རེད། རེད། ཡང་མིན་ན་དམག་དེ་ཤོར་ར་འགྲོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ང་ཚོ་དམག་ས་རང་གི་གནས་སྟངས་དཔེར་ན་དམག་ས་རང་གི་ཁ་ཕྱོགས་ལ་ལྟ་བ་ཡིན་ན་ཨ་ནི་ཡུཀ་རེན་བྱང་ཤར་དང་ལྷོ་དེ་ཚོ་ནང་ལ་ལྟ་བ་ཡིན་ན་ཨ་ནི་དེ་ཚོ་གི་ད་ང་ཚོ་ཅ་ལག་དབོར་ས་གི་ལམ་པ་ཡང་མིན་ན་ད་ང་ཚོ་དེ་འདྲ་གི་དམག་མི་ལ་སྒེར་གྱི་དེ་འདྲ་དབོར་ས་གི་ད་ང་ཚོ་ལམ་པ་དེ་ན་ཡང་མིན་ན་ང་ཚོ་གི་དེ་འདྲ་ཟམ་པ་དང་གལ་ཆེ་མང་པོ་ཡོད་རེད་བ། འོ་དེ་ཚོ་མང་ཆེ་བ་ཞིག་ཨ་ནི་ད་ལྟའི་ཆར་ཡུཀ་རེན་དམག་མི་གི་ལག་པ་ལ་ཡོད་པའི་དེ་འདྲ་ད་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་དེ་འདྲ་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་ངོས་ནས་དེ་འདྲའི་ད་ཅ་ལག་དབོར་ས་ཡིན་ན་ཡང་མིན་དེ་འདྲ་གི་ད་ཟམ་པ་འདྲ་བོ་དང་ལམ་པ་གལ་ཆེ་ཆེ་བེད་སྤྱོད་བྱེད་ས་གི་ས་ཁུལ་དཔེར་ན་ད་ལྟ་ལེ་མན་ཨེ་ཟུམ་དེ་ཚོ་ཚང་མ་ཁ་སང་མ་ཁོ་ཚོ་ཞེ་པོ་བེད་སྤྱོད་བྱེད་ར་ཤི་ཡའི་ངོས་ནས་རེད་བ། ཡིན་ན་ད་ལྟའི་ཆར་དེ་གི་ས་ཁུལ་ཚང་མ་ཡུཀ་རེན་གྱི་འོག་ལ་ཚུར་ལེན་ཐུབ་རེད་བ། དཔེར་ན་ཆ་བཞག་ན་ཨེ་ཟུམ་དེ་ད་ལས་ད་ཁ་སང་གི་སྤྱི་ཟླ་9་པ་འགོ་ཚུགས་ཚེ་རྗེས་ལ་ཨེ་ཟུམ་ཚུར་ལེན་ཐུབ་སོང་བ། ཨེ་ཟུམ་ལབ་མཁན་རེད་བ། ཨ་ནི་དེ་གི་རྗེས་ལ་དེང་སང་ཉེ་ཆར་རང་ད་ལྟ་བདུན་ཕྲག་གཅིག་ཡང་མ་འགྲོ་སྔོན་ལ་ཨ་ནི་ལེ་མན་ལབ་མཁན་དེ་ས་ཁུལ་གལ་ཆེ་དེ་ཚུར་ལེན་ཐུབ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་གང་ལྟར་ཕི་ཡེ་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་དང་ཤར་དེ་ཚོ་ནང་ལ་ར་ཤི་ཡའི་དམག་མི་ཡོད་པ་ཡིན་ན་ཡང་ཁོ་ཚོ་ཞེ་དྲག་ཁྱད་པར་བཟོ་ཐུབ་ཀྱི་མ་རེད་ལབ། ད་ག་རེ་ཟེར་ན་ད་དེ་ཁ་སང་ཉི་མ་ཁོ་ཚོ་གི་མཚོན་ཆ་ཞེ་པོ་དབོར་ས་གི་ལམ་པ་དང་དེ་ཚོ་ཚང་མ་ཡུཀ་རེན་དམག་མི་ས་ཁུལ་དེ་ཚོ་ཚང་མ་ཡུཀ་རེན་དམག་མི་ད་ལྟའི་ཆར་ལ་ཟིན་ཡོད་པ་སོང་ཙང་ ཨ་ནི་ཁོ་ཚོ་ཞེ་དྲག་ཞིག་པགས་པ་སྤུ་གུ་བྱེད་ས་ཡ་མ་རེད། ད་ལྟའི་ཆ་ལ་ང་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་དེ་འདྲ་ཚོད་དཔག་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་ཡང་དུ་ད་ལྟའི་ཆ་ལ་ཕར་ང་ཚོ་ཡུཀ་རེན་ལྷོ་ནང་ལ་ཞིག་ལྟ་ག་འགྲོ་བ་ཡིན་ན། ད་ལྷོ་ནང་ལ་ད་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་འདྲ་རྒྱུག་ཆུ་དེ་ཡིན་ན་རེད། ཡང་མིན་ན་ཟམ་པ་གལ་ཆེ་མང་པོ་ཅིག་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་ཟིན་ཡོད་པའི་དེ་འདྲའི་གནས་ཚུལ་ཞིག་ཡོང་བསྡད་ཀྱི་འདུག་བ། འོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕར་དམག་ས་རང་གི་གནས་ཚུལ་ལ་ལྟ་བ་ཡིན་ན། ཨ་ནི་ད་གང་ལྟར་ཏིག་ཙམ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་པའི་ཡང་མིན་ན་ཏིག་ཙམ་ཡུཀ་རེན་ཕྱོགས་ལ་འགྲོ་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། དེ་ཆ་ནི་ཡང་དེ་ད་ལྟ་དེ་ཡོང་བ་ན་ད་ཡང་རྗེས་ལ་ཡང་རྦད་དེ་ཡུཀ་རེན་ལ་རྒྱལ་ཁ་དེ་ཐོབ་གི་རེད་ལས་ད་ལྟ་ཡང་ཐག་བཅད་གལ་ཆེ་མ་རེད་བ། ད་དེ་ང་ཚོ་ཡང་རྗེས་ལ་གང་ལྟར་ཡིན་ན་ཡང་མིན་ན་སང་ཉིན་གནངས་ཉིན་ཐོག་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ད་དམིགས་བསལ་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ཡང་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ཡང་དེ་འདྲའི་སྡོམ་ཚིག་བཟོ་ར་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ལྷོ་ནང་ལ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་དེ་འདྲའི་གྲོང་ཁྱེར་ཡིན་ན་ཡང་མིན་ན་ས་ཁུལ་ཁེར་སོང་དེ་ཚུར་ལེན་གྱི་ཐབས་ཤེས་ཤིག་བྱེད་ཀྱི་འདུག་བ། ཨ་ནི་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་བར་དུ་གང་ལྟར་ག་ལ་གང་འཚམ་ཅིག་ལེན་ཐུབ་ཀྱི་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཅིག་ཕྱི་ནས་ཡོང་བསྡད་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཁེར་སོང་དེ་ཚུར་ཡུཀ་རེན་གྱིས་ལེན་ཐུབ་པ་ཡིན་ན། ད་དེ་ད་ལས་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ད་ང་ཚོ་དུས་ཚོད་དང་མ་སོང་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་ལབ་ད། རེད་བ། ད་དོ་དོ་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ཁེར་སོང་ཚུར་ལེན་ཐུབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ཡུཀ་རེན་ལྷོ་དེ་ད་ག་ལ་གང་འཚམ་ཚང་མ་ད་ཡུཀ་རེན་དམག་མི་གིས་ཟིན་རྒྱུ་ཡང་མིན་ན་ཡུཀ་རེན་གྱིས་ཟིན་ཐུབ་པ་འདྲ་བོ་རེད་ལབ། ཨ་ནི་དེ་གི་རྗེས་ལ་ཨ་ནི་ཁེར་སོང་གི་འགྲམ་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ད་གྲོང་ཁྱེར་ཡིན་ན་ཡང་མིན་ན་དེ་ཕར་ཚུར་ཅ་ལག་དབོར་འདྲེན་བྱེད་ཀྱི་གྲུ་ཁ་གལ་ཆེ་བོ་ཨོ་ཌེ་ས་དེ་ཚོ་ཨ་ནི་ར་ཤི་ཡའི་ངོས་ནས་ཁེར་ཁུར་བྱེད་ཐུབ་ཀྱི་མ་རེད་ཟེར་ད་ག་འདྲ་སྐད་ཆ་དེ་བཤད་ཀྱི་རེད་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟེར། ད་ལྟ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་འཕྲད་ལབ་ན། ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་དབོར་མ་ཐུབ་དཀའ་ངལ་ག་ཚོད་འཕྲད་སོང་། ཟླ་བ་མང་པོ་ལྷག་འབྲུ་རིགས་དེ་ཚོ་ཕར་ཚོང་ར་ལ་བཏང་མ་ཐུབ་པའི་རེད་བ། ཨ་ནི་དམིགས་བསལ་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་འབྲུ་རིགས་དབོར་མ་ཐུབ་དེ་ཚོ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་རྗེས་ཨ་ནི་དེ་བཏང་ཡ་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་གལ་སྲིད་ཁེར་སོང་ལབ་མཁན་དེ་ད་ཚང་མ་ཡུཀ་རེན་གྱིས་ཚུར་ལེན་ཐུབ་པ་ན་ཨ་ནི་ད་དེ་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་འབྲུ་རིགས་དེ་ཚོ་ཕར་དབོར་མ་ཐུབ་དེ་ཚོ་ག་རེ་ཟེར་ན་ཨ་ནི་ཁེར་སོང་གི་ད་ལྟ་ལེན་ཐུབ་པ་ན་ཨ་ནི་ཁེར་སོང་ནང་ལ་ཡོད་དེ་གྲུ་ཁ་མང་པོ་ཅིག་ཨ་ནི་མཚོ་ནག་པོ་དང་ཚུར་ལ་ཕར་ཚུར་ལམ་སང་དབོར་ཐུབ་པའི་དེ་འདྲ་གྲུ་ཁ་འདུག་བ། འོ་དེ་ད་ཡུཀ་རེན་འོག་ལ་ལེན་ཐུབ་པ་ཆགས་ར། ཨ་ནི་ཁེར་སོང་ཚུར་ལེན་པ་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་འབྲུ་རིགས་དབོར་ཡས་དང་ཨ་ནི་སྤྱིར་བཏང་གི་ང་ཚོ་ད་ཅ་ལག་མང་པོ་ཅིག་ཕར་ཚུར་ཕྱི་རྒྱལ་ལ་དབོར་འདྲེན་བྱེད་རེད་བ། འོ་དེ་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་མ་རེད་ལ་རེད་བ། འོ་དེ་འདྲ་གི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཁེར་སོང་དེ་ཨ་ནི་ཚུར་ཡུཀ་རེན་གྱི་དམག་མི་ངོས་ནས་ལེན་དེ་དཔེ་གལ་ཆེ་བོ་ཆགས་ཤག་ལ། ད་ཅིག་གལ་ཆེ་བོ་ཞིག་ག་པར་ཆགས་ཟེར་ན་ཨ་ནི་ཡུཀ་རེན་བྱང་ཤར་དང་ཨ་ནི་ཤར་དེ་ཚོ་ནང་ལ་ཡུཀ་རེན་དམག་མི་རྒྱལ་ཁ་ག་ལ་ལེན་ཚར་སོང་བ། དེང་སང་དཔེ་མང་པོ་ས་ཁུལ་མང་པོ་ཞེ་པོ་ཨ་ནི་དམིགས་བསལ་ས་ཁུལ་གལ་ཆེ་མང་པོ་ཞེ་པོ་ཞིག་ཚུར་ལེན་ཐུབ་སོང་བ་རེད་བ། འོ་དེ་གི་མཉམ་དུ་ད་ཁེར་སོང་དེ་ཅིག་ཚུར་ལེན་ཐུབ་པ་ན་ཨ་ནི་ཞེ་པོ་ཅིག་གང་ལྟར་དམག་དེ་ནང་འགྱུར་བ་ཞེ་པོ་ཞིག་བཏང་ད་ལྟའི་ཆ་ལ་ཅིག་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཅིག་ལབ་ཀྱི་འདུག་བ། ཨ་ནི་དམིགས་བསལ་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་ཐེབས་ཐེབས་དེར་གལ་ཆེ་ཡིན་མ་རེད། ཁོ་ཚོ་ཡིན་ན་དེ་ཆབ་སྲིད་སྒང་ལ་མཁས་དབང་ཞེ་པོ་ཡིན་རྒྱུ། ཨ་ནི་རྦད་དེ་ནམ་རྒྱུན་དུ་རྟག་པར་བཞིན་དེ་རིགས་སྒང་ལ་དཔྱད་པ་བྱེད་མཁན་དེ་འདྲའི་མི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཁོ་རང་གི་མིང་བཤད་པ་ན་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ཧྥ་རི་ཛ་ག་རེ་ལབ་མཁན་དེ་འདྲའི་མི་ཅིག་ཆགས་བསྡད་ཡོད་རེད་བ། དེ་ཙང་ད་ལྟ་ངས་ད་རུང་ང་གཙང་མ་ཅིག་ག་རེ་གསུངས་ལབ་ན། ད་ལྟ་ངས་ཡང་དེ་ག་རེ་ཟེར་འབྲུ་རིགས་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ཅིག་བཤད་ཡིན་པ། འོ་ཡང་དེ་སྐོར་ལ་ཡང་ང་ཚོ་གསལ་བོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་ད་འབྲུ་རིགས་དེ་ད་ལྟ་དབོར་ཆོག་གི་ཡོད། ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲའི་ཏུར་ཀི་ནང་ལ་གྲོས་མོལ་བྱས་ཏེ་དབོར་ཆོག་པ། དེ་ལྟར་དབོར་ཆོག་གི་རེད། ཡང་དེ་ད་ལྟ་ངས་ལ་ལབ་ནང་ལྟར་ཡང་དབོར་ཆོག་གི་མེད་པའི་བཟོ་འདྲ་ད་ངས་གལ་བཤད་ཀྱི་མ་རེད་བ། ད་དེ་དབོར་ཆོག་གི་ཡོད་རེད་བ། ད་དེ་ཡང་དབོར་ཆོག་གི་ཡོད་ན་ཡང་རྗེས་ལ་ཡང་ར་ཤི་ཡས་དེ་བཀག་སྲིད་ཀྱི་རེད། གལ་སྲིད་ཁེར་སོང་དེ་ར་ཤི་ཡའི་ལག་པ་ཡོད་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཁེར་སོང་ཚང་མ་ཚུར་ཡུཀ་རེན་གྱིས་ལེན་ཐུབ་པ་ན་ཨ་ནི་དེ་ཚོ་སྒང་ལ་དཀའ་ངལ་ཡོད་མ་རེད། གང་ལྟར་དེ་འདྲ་གི་ད་ད་ལྟའི་ཆ་ལ་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར། ད་ལྟ་རང་གི་དམག་ས་གནས་སྟངས་ལྟ་བ་ཡིན་ན་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་པའི་དེ་འདྲ་གི་ད་གནས་ཚུལ་ཕིག་ནང་ལ་ཡོང་བསྡད་འདུག་བ། ཨ་ནི་ད་དེ་མུ་མཐུད་ཡོང་གི་ཡིན་མིན་དེ་ད་ང་ཚོ་སང་ཉིན་གནངས་ཉིན་ཨ་ནི་ཡང་བདུན་ཕྲག་གཅིག་གཉིས་དེ་ཚོ་ལ་ལྟ་ཡ་ཅིག་ཆགས་ཀྱི་ཡོད། ད་སྤྱིར་བཏང་ད་ལྟའི་ཆར་ད་ཁོ་རྒྱལ་ཁ་དེ་ཐོབ་ཡོད་པའི་དེ་འདྲ་གི་གནས་ཚུལ་ཞིག་ཡོད་བ་ནས་ཡང་རྗེས་ལ་པུ་ཏིན་དེ་དུས་སུ་ད་ཁྱད་མཚར་དེར་འདུག་ཡང་པུ་ཏིན་གྱི་དུག་འདྲེན་སྲིད་ཇུས་དང་འདྲ་མ་འདྲ་བེད་སྤྱོད་བྱས་ནས་ཡང་ཁོ་དམག་གི་རྦད་དེ་ངོ་བོ་ཁོ་རང་འགྱུར་བའི་གི་དེ་འདྲ་ད། ཕལ་ཆེར་ཡག་རུ་ང་ཚོ་གི་ཁ་ལོ་ད་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་རང་ང་ཚོ་ལམ་སང་དེ་འདྲའི་ཐག་བཅད་ཐུབ་ཡས་དེ་འདུག་རེད་བ། ད་ལྟ་རྦད་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཟེར་བ། ད་ཡིན་ན་ད་ལྟ་བར་དུ་ག་ད་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཕི་ན་ཐེངས་འདི་འདུག་བ། དེ་ཆ་འདི་ད་ག་ད་དོ་དོ་ང་ཚོ་ག་རེ་ཟེར་དེ་ད་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་ད་ག་ད་དམག་ས་རང་གི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་འདི་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་དེ་སྐད་ཆ་དང་མ་སོང་ཡང་གཙང་མ་གཙང་རྐྱང་ཞིག་ཟེར། ད་དེ་ག་རེ་གཙང་མ་ཟེར་ལབ་ན། ཨ་ནི་གང་ལྟར་ད་ ར་ཤི་ཡ་ལབ་མཁན་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འཛིན་སྐྱོང་བྱེད་སྐབས་སུ་ཨ་ནི་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གྲོས་མོལ་བྱེད་ལབ་མཁན་དེ་དེའི་ནམ་ཡང་ཡོང་སྲིད་མ་རེད་ད། ད་དེ་སྤྱིར་བཏང་ཁ་སང་ངས་མ་ངས་བཤད་བཤད་ཡིན་པ་རེད་བ། ད་དེ་ཡང་འགོ་ནས་ཛེ་ལན་སི་ཀི་ངོས་ནས་ཡང་དེ་གསལ་རུ་བཏང་གི་རེད། ག་རེ་གསལ་བཏང་སོང་ན། ཨ་ནི་ད་གང་ལྟར་རྡོག་རྡོག་པུ་ཏིན་མཉམ་དུ་གྲོས་མོལ་ལབ་མཁན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ཡོང་བྱེད་ཀྱི་ཡང་མ་ཡིན། བྱེད་ཀྱི་མ་ཡིན་ལབ་རེད་བ། ཨ་ནི་གལ་སྲིད་ར་ཤི་ཡའི་ནང་ལ་ཨ་ནི་ཡང་པུ་ཏིན་དང་མ་ཡིན་པ་དེ་སྲིད་འཛིན་གཞན་པ་བཟོ་འདྲ་དེ་སླེབས་པ་ཡིན་ན་ཨ་ནི་གྲོས་མོལ་བྱས་བྱས་དཀའ་ངལ་སེལ་ཆོག་གི་རེད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་རྡོག་རྡོག་ཤུགས་ལ་ག་རེ་བསྟན་གི་ལབ་ན། ཨ་ནི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་ཞིག་དང་དམིགས་ཡུལ་ཞིག་ལ་བརྟེན་བྱས་ཨ་ནི་ཡུཀ་རེན་ལ་དམག་རྒྱག་གི་ཡོད་རེད་བ། འོ་དེ་མ་འགྲུབ་བར་དུ་ཨ་ནི་པུ་ཏིན་གྱིས་ནི་མཚམས་བཞག་ཁག་པོ་རེད་འདུག་བ། ཨ་ནི་དེ་ནང་ལྟར་གྱི་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་གང་ལྟར་པུ་ཏིན་མཉམ་དུ་གྲོས་མོལ་རྩ་བ་ཉིད་བྱེད་ཀྱི་མེད་ལབ་རེད། ད་པུ་ཏིན་གྱི་དམིགས་ཡུལ་དང་འཆར་གཞི་དེ་འགྲུབ་ཡས་ཀྱི་ཆེད་དུ་ད་གང་ལྟར་གྲོས་མོལ་རྩ་བ་ཉིད་བྱེད་ཀྱི་མེད་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ཕི་ཡ་པུ་ཏིན་མེད་པ་ཆགས་དེ་འདྲ་ཅིག་མེད་པ་ན་ཨ་ནི་གང་ལྟར་གལ་སྲིད་པུ་ཏིན་དེ་མེད་པ་ཆགས་ཡ་དང་དེ་འདྲ་གལ་མེད་ཕ་ནི་པུ་ཏིན་དེ་མུ་མཐུད་བསྡད་པ་ཡིན་ན་ཨ་ནི་དམག་མཚམས་དེ་བཞག་ཡ་དཔེ་ཁག་པོ་ཞེ་པོ་ཞིག་ཆགས་བསྡད་ཤག་རེད་བ། དེ་ཅག་ད་དེ་མཉམ་དུ་ཡང་ད་ལྟ་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་དེ་ག་རེ་ཟ། ད་ལྟ་ཨ་རི་གི་སྲིད་འཛིན་བའི་ཏན་གྱི་ངོས་ནས་ཡང་འགོ་ནས་དེ་འདྲའི་ཕར་ཡུཀ་རེན་ལ་དེ་འདྲའི་ད་དམག་དང་དེ་འདྲའི་གང་ལྟར་དེ་འདྲའི་འབྲེལ་བ་གྱི་མཚོན་ཆ་ད་ལྟ་རོགས་པ་བྱེད་ཆེད་དུ་ཨ་ནི་ད་ལྟ་ཨ་རི་གི་ཌོ་ལར་ད་ལྟ་ས་ཡ་625་དེ་འདྲའི་གི་ད་ཕར་ཅིག་ཡང་བཏང་ཡ་ཅིག་ཆགས་བསྡད་འདུག་བ། ད་རྡོག་རྡོག་བཤད་ན་ད་ལྟའི་ཆ་ལ་དམག་དེ་མུ་མཐུད་རྒྱལ་ཁ་ཐོབ་པའི་ཆེད་དུ་གང་ལྟར་དེ་འདྲའི་གི་མཚོན་ཆ་ཅིག་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅག་ད་མཐའ་མ་དེ་ལ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ཡིན་ན་ཡང་མིན་ན་མདང་དགོང་དང་དེ་རིང་དུས་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་པུ་ཏིན་དང་འབྲེལ་བ་ཡོད་གང་ལྟར་ད་དཔོན་རིགས་མང་པོ་ཅིག་གིས་ཨ་ནི་ཡུཀ་རེན་ལ་དེ་འདྲའི་ད་མཐའ་མ་འུ་ཐུག་ན་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་ལབ་མཁན་སྡིགས་ར་མང་པོ་ཞེ་པོ་ཞིག་གང་ལྟར་བཏང་གི་འདུག་བ། འོ་དེ་སྡིགས་ར་བཏང་ནང་ལྟར་གྱི་ད་མདང་དགོང་དུ་དངོས་གནས་ཚུལ་ད་དེ་སླེབས་ཀྱི་ཡོད། ད་དེ་གང་འདྲ་སེ་སླེབས་ཀྱི་རེད་ཟེར་ན། ཨ་ནི་མདང་དགོང་དུ་ད་ལྟ་དེ་ར་ཤི་ཡ་ནས་ཚུར་ཡུཀ་རེན་ཕྱོགས་ལ་ཨ་ནི་མེ་འཁོར་མང་པོ་ཞེ་པོ་ཞིག་ཡོང་གི་འདུག་ལ། ཨིན་ཇི་སྐད་ཐོག་ཊེན་མང་པོ་ཞེ་པོ་ཞིག་དེ་མེ་འཁོར་དུ་ཚང་མ་ནང་ལ་ག་རེ་ཁུར་ལབ་ན། ཨ་ནི་དམག་མི་གི་མོ་ཊ་ཞེད་སྣང་ཚོ། ཨ་ནི་མོ་ཊ་དེ་ནང་ལ་མཚོན་ཆ་ཞེད་སྣང་ཚོ་མང་པོ་ཞིག་ཁུར་བྱས་ཨ་ནི་ཚུར་ཡུཀ་རེན་ས་མཚམས་ལ་འཛུལ་ཡོང་གི་ཡོད་རེད་བ། ཨ་ནི་ད་དེའི་ནང་ལ་ཁུར་མཁན་ཚང་མ་རྡུལ་ཕྲན་མཚོན་ཆ་ཡིན་པའི་དོགས་པ་ག་རེ་ལབ་ན། ཨ་ནི་དེ་གི་ཊེན་ཡིན་ན་ཡང་མིན་མེ་འཁོར་དེ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ཞོག་ས་ཚོགས་ནས་ག་ཚོད་ཚུར་སླེབས་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ཉེན་ཁ་ཞིག་སླེབས་ཀྱི་ཡོད་ད། རྡུལ་ཕྲན་མཚོན་ཆ་ནས་བེད་སྤྱོད་བྱེད་སྲིད་ཉེན་ཁ་ད་དེ་ཡང་བས་དེ་ཁ་ནས་བཤད་པ་ཙམ་མ་ཡིན་པ་དངོས་གནས་ཚུལ་ལ་དེ་འདྲ་ཞིག་གང་ལྟར་ད་ལྟའི་ཆ་ལ་ཡོང་གི་ཡོད་རེད་བ། ད་ཡིན་ན་ཡང་ག་ལ་བ་ད་དེ་རིགས་ཀྱི་བས་དེ་གཙང་མ་གཙང་རྐྱང་དེ་ལ་ཡང་ང་ཚོ་གས་བས་ར་སྤྲོད་བྱེད་ཐུབ་ཀྱི་ཡོད་པ། ད་ལྟ་དེ་གི་མེ་འཁོར་ནང་ལ་ཁུར་འགྲོ་མཁན་དེ་ཚོ་ད་རྡུལ་ཕྲན་མཚོན་ཆ་ཡིན་དང་མིན་གས་དེ་ད་ཐག་གས་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁ་ཤས་ཀྱིས་དེ་རིགས་དོགས་པ་བྱེད་ཡོད་རེད། དོགས་པ་བྱེད་དེ་ཡང་ཨ་ནི་འདི་གི་མེ་འཁོར་དེ་ཚོ་ཨ་ནི་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ཞོག་ས་དེ་ཚོ་འགྲམ་འགྲམ་ལ་ཡོང་གི་འདུག་དོགས་དོགས་དེ་རིགས་གང་ལྟར་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དམག་དེ་ཡང་ག་ལ་གང་འཚམ་དེ་རིགས་ཞེད་སྣང་ཚ་བོ་ཅིག་གང་ལ་སླེབས་རོགས་ཅིག་ཆགས་བསྡད་འདུག་བ། དེ་ཆ་ཨ་ནི་ད་དུང་དེ་ནི་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་གལ་སྲིད་ད་ལའི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ཨ་རི་གི་ངོས་ནས་ཡང་མིན་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གི་ངོས་ནས་ཨ་ནི་ད་ཕའི་ནང་ལ་ཕར་ཁས་ལེན་ལབ་དགོས་སུ་ཡང་མིན་ན་ཕར་ཡ་ལན་སྤྲད་ཆེད་དུ་ག་རེ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ང་ཚོ་ཐུང་ཐུང་ཞིག་གོ་ཚུལ་ན་བསམ་རེད་བ། ད་སྤྱིར་བཏང་འདི་སྐོར་ལ་ད་ངས་བརྙན་ཐུང་192་ནང་བཤད་བཤད་ཡིན་པ། ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཨ་རི་གི་དེ་འདྲ་སྔོན་མ་ད་ལྟ་ཨ་རི་གསང་བའི་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་འདྲ་གི་ད་འགོ་ཁྲིད་མཐོ་བོ་ཞིག་འདི་སྒང་ལ་སྐད་ཆ་ཞིག་བཤད་ཡ་ཟེར་གི་ལབ་ཡིན་པ། དཔེར་ན་དེ་ཁོ་རང་གི་འདི་བཤད་ཅིག་དང་པོ་ལྟ་དང་ཅིག། Just to give you a hypothetical, Yeah. We would respond by leading a NATO, a collective effort that would take out every Russian or conventional force that we can see and identify on the battlefield in Ukraine and also in Crimea and every ship in the Black Sea. ཚང་མ་ངོས་ནས་གང་ལྟར་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡ་དམག་སྒར་དང་དམག་དཔུང་ཚང་མ་རྩ་མེད་རྩ་མེད་བཟོ་ཡི་ལ། ད་དེ་ཡང་བས་ཡུཀ་རེན་ནང་ཡོད་པ་ཙམ་མ་ཚད་ཨ་ནི་ད་ལྟ་བས་ད་ག་རེ་ཟ་སྔོན་མ་ར་ཤི་ཡ་ས་ཐོག་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ནང་ར་ཤི་ཡ་དམག་སྒར་རྒྱག་རེད་བ། འོ་དེ་ཡང་རྩ་མེད་བཏང་། ཨ་ནི་དེའི་མཉམ་དུ་ཁྲི་མི་ཡ་འགྲམ་ལ་ཡོད་རྒྱུ་བྷི་ལེག་སི་ལབ་མཁན་མཚོ་ནག་པོ་ཡོད་བ། འོ་དེའི་ནང་ལ་ཡོད་ར་ཤི་ཡ་མཚོ་དམག་ཡང་བས་དེ་རྩ་མེད་བཟོ་གི་རེད་ཟེར་དེ་འདྲའི་ཁོ་རང་གི་སྐད་ཆ་དེ་ཅིག་བཤད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་དེ་ལ་ཡང་མཁས་དབང་ཁ་ཤས་བསམ་ཚུལ་ག་རེ་ཟེར་ན། དེ་འདྲ་ད་ཞེད་སྣང་ཚོ་ཕལ་ཆེར་བྱེད་ཁག་པོ་རེད་ལ། ད་དེ་འདྲ་གི་རེད་བ། ད་ཡིན་ན་ཨ་རི་གིས་ག་རེ་བྱེད་ཉེན་ཁ་ལབ་ན། ད་གལ་སྲིད་དེ་འདྲ་ར་ཤི་ཡ་ངོས་ནས་རྡུལ་ཕྲན་མཚོན་ཆ་ཡུཀ་རེན་ལ་བེད་སྤྱོད་བྱས་པ་ན། 100%་དེའི་སྐབས་སུ་ཨ་རི་གི་ངོས་ནས་དེ་འདྲའི་ཨ་རི་གི་མཁའ་དམག་བཏང་རྗེས་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡ་དམག་མི་ཚང་མ་ཏག་ཏག་བཟོ་ཡ་ཉེན་ཁ་ཡོད་ལབ་ད་རེད་བ། ཨ་ནི་དམིགས་བསལ་གྱིས་མཁའ་དམག་གི་སྒང་ལ་སྐད་ཆ་བཤད་པ་ན་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་རྦད་ཨ་རི་ཡར་ལ་ཡག་ག་ཡར་ལ་གང་ཅིའི་ཐད་ནས་ཨ་རི་དེ་ཡར་ཐོན་ས་ཡར་ལ་རེད། ཨ་ནི་དམིགས་བསལ་དེ་གི་གདེང་ཚོད་ཡང་ཨ་རི་ལ་ཡར་ལ་ག་རེ་གདེང་ཚོད་ལབ་ན། ཨ་ནི་ཨ་རི་གི་མཁའ་དམག་དེ་ཕར་འགྲོ་བྱས་ཨ་ནི་ཕར་ཡུཀ་རེན་ནང་ལ་ཡོད་ར་ཤི་ཡའི་དམག་སྒར་དང་དེ་ཚོ་གཏོར་ཐུབ་པའི་ནུས་པ་དེ་ཡོད་པ་ཨ་རི་ལ་གདེང་ཚོད་ཡར་ལ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་ངོས་ནས་མཁའ་དམག་བེད་སྤྱོད་བྱས་རྗེས་ཨ་ནི་ད་ཕར་གཏོར་ཡས་ཀྱི་ཉེན་ཁ་ཡོད་ལ། ད་དེ་ཚོད་དཔག་བྱས་ད་ང་ཚོ་དབྱིན་ཇི་སྐད་ཆ་ཨེར་ཕོར་སི་རེད་བ། ཨ་ནི་དེ་ཡང་གཏོར་ཡས་དེ་ཡང་ད་གང་ལྟར་རྡོག་རྡོག་ག་ལ་ང་ཚོ་དམིགས་ཡུལ་དེ་ག་རེ་འཛིན་གྱི་ལབ་ཟེར་ན་ཨ་ནི་དམག་མཚམས་དེ་བཞག་ཡ་ཆེད་དུ། འོ་དེ་འདྲ་གི་གང་ལྟར་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ཨ་རི་གིས་དེ་འདྲ་བེད་སྤྱོད་བྱེད་ཡས་ཉེན་ཁ་ཡོད་རེད་ཟེར་ན་ད་ལྟའི་ཆ་ལ་ལབ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་རེད། ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ཚོད་དཔག་ཞེ་པོ་རྒྱག་གི་རེད། ད་ཨ་རི་གིས་ག་རེ་བྱེད་ཀྱི་རེད། ད་ག་རེ་བྱེད་ན་གང་ལྟར་བྱེད་རེད་བ། ད་ཡིན་ན་ངས་གནས་ཚུལ་ག་རེ་བྱེད་ཀྱི་ཡིན་མིན་དེ་ད་ད་ལྟ་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་ཨ་ནི་ད་དེའི་སྐབས་སུ་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ཨ་རི་ནང་ལ་ཡོད་དུས་སྔོན་མ་དེ་འདྲའི་གསང་བའི་ཐོག་ནས་ལས་ཀ་བྱེད་མཁན་དང་ཨ་ནི་ཕར་ར་ཤི་ཡ་ལ་ཞེ་པོ་ཉེ་བོ་བྱེད་མཁན་ར་ཤི་ཡའི་ཐོག་ལ་ཞེ་པོ་ལྟ་བསྡད་མཁན་མི་མང་པོ་ཞིག་ད་ལྟའི་ཆ་ལ་ལབ་ཀྱི་ཡོད། ཁ་ཤས་ག་ལ་རེད་ཟེར་ན་ཨ་ནི་གལ་སྲིད་པུ་ཏིན་ལབ་མཁན་དེ་རྦད་དེ་ཁོ་ཕི་ཡ་ད་གྲོགས་མེད་ཁེར་རྐྱང་འདྲ་བོ་དང་ཁོ་རྦད་དེ་དབྱིན་ཇི་སྐད་དུ་མ་རྦད་དེ་ཨའི་སོ་ལེ་ཊེ་ཌི་བཞག་པ་ཡིན་ན་100%ཁོ་མི་ཞེད་སྣང་ཚ་བོ་རེད་ལ། ད་དུང་ཆ་ནས་ཁོ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་ཞིག་ཡོད་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད། ད་དཔེར་ན་བཤད་ང་ཚོ་ལོ་རྒྱུས་ལ་ཐུང་ཐུང་ཞིག་ལྟ་བ་ཡིན་ན་སྔོན་མ་དམག་ཆེན་གཉིས་པ་སྐབས་སུ་ཨ་ནི་མཐའ་མ་ཚོ་1945་ད་45་སྐབས་སུ་ཨ་ནི་རྦད་དེ་ཧི་ཏི་ལ་ད་དམག་ཤུགས་ཆེ་བྱས་ཡོད་རེད། ཁོ་རང་གི་དམིགས་ཡུལ་ནང་ལྟར་གྱི་ཡུ་རོབ་དང་ར་ཤི་ཡ་ཚང་མ་ཟ་མ་ཐུབ་ཆེད་ལ་ད་ཁོ་རྦད་དེ་རྩིས་སྤྲོད་དགོས་རེད། ཚང་མ་གི་ཚུར་ཁོ་ཤོར་འགྲོ་བྱས་ཡོད་རེད་བ། ཨ་ནི་དེའི་སྐབས་སུ་ཧི་ཏི་ལ་ད་མཐའ་མ་དེ་ལ་ག་རེ་ཐབས་ཤེས་བྱས་རེད་ཟེར་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཡང་མིན་ན་ཨེ་ཊོམ་བམ་ཟེར་བྱས་ཨ་ནི་ཏག་ཏག་བཟོ་ཡའི་ཐབས་ཤེས་བྱས་རེད། ཁོ་ཡིས་མཐའ་མ་དེ་ལ་ད་བཟོ་ད་ཐུབ་ཡོད་མ་རེད་བ། ཡིན་ན་ད། མཐའ་མ་དེ་ལ་གང་ལྟར་ཁོ་ཡིས་དེ་བམ་དེ་བཟོས་བྱས་ཨ་ནི་ཁོ་ལ་རྒྱལ་ཁ་དེ་དེའི་བམ་དེ་ལེན་ཐབས་ཤེས་བྱས་རེད་བ། ཨ་ནི་དམིགས་བསལ་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ནང་ལ་ཨེ་ཊོམ་བམ་ལབ་མཁན་དང་ནིའུ་ཀི་ལི་ཡར་བམ་སུ་གང་ཞིག་ལ་ཡོད་མ་རེད། ཨ་རི་ལ་ཡོད་མ་རེད་རེད་བ། འོ་དེ་འདྲ་སོང་ན་ཧི་ཏི་ལ་དེ་འདྲ་བྱས་ཐབས་ཤེས་བྱས་ཏེ་ཁོ་བྱུང་ཡོད་མ་རེད། འོ་དེ་འདྲ་བོ་ད་ལྟའི་ཆ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡང་ད་ཁོ་ཕའི་གང་ལྟར་དམག་དེ་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་པ་ཨ་ནི་ཁོ་པ་དེ་ད་ཕའི་ར་ཤི་ཡའི་ནང་ལོགས་ལ་ཨ་ནི་ཕྱི་ལོགས་རྒྱལ་སྤྱི་ཚང་མ་ཞེ་པོ་བརྩིས་པའི་སྐབས་སུ་ཨ་ནི་ཁོའི་རྡུལ་ཕྲན་མཚོན་ཆ་ཡང་ད་གང་ལྟར་རྒྱལ་ཁ་ཅིག་ཐོབ་པ་ཞིག་ཏུ་བེད་སྤྱོད་བྱེད་སྲིད་ཀྱི་ལབ་མཁན་དེ་ད་ལྟའི་ཆ་དེ་འདྲའི་ཚོད་དཔག་རྒྱག་མཁན་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་དམག་དེ་རྦད་དེ་གནས་ཚུལ་ད་ང་ཚོ་སྡུག་ས་ནས་བཤད་པ་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཡི་དམག་ཤོར་རེད། ད་ཉེན་ཁ་ཅིག་ལ་གང་ལྟར་སླེབས་བསྡད་འདུག་རེད་བ། ད་ཡིན་ན་དེ་ཤོར་གྱི་ཡོད་དང་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་ཡང་མིན་ན་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་དེ་ག་རེ་ཟེར་བྱང་ཀོ་རི་ཡའི་ངོས་ནས་ད་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་ཚོད་ལྟ་བྱས། ཡང་མིན་འདི་གི་ཚོད་ལྟ་བྱས་དང་ད་འཇར་པན་གྱི་དེ་རིགས་ཀྱི་ད་ས་མཚམས་ལ་འོར་ཡང་མིན་འཇར་པན་གྱི་དེ་རིགས་ད་ང་ཚོ་དབྱིན་ཇི་གི་ད་མ་ཊེ་རི་ཊོ་རི་རེད་བ། འོ་དེ་དང་བརྒལ་ནས་ག་ད་གཡུག་པའི་དེ་འདྲ་གི་ད་གནས་ཚུལ་ཞིག་དང་པོ་དང་ཕེ་དང་བྱུང་ཡོད་རེད། ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་ཡང་ང་ལྟར་བེ་ལི་སི་ཊིག་མི་སེལ་ལབ་མཁན་ཆགས་ཡོད། བེ་ལི་སི་ཊིག་མི་སེལ་ལབ་ན་ཞེད་སྣང་ཚ་བོ་ཞེ་པོ་གཏོར་མཁན་དེ་འདྲ་ད་རེད་བ། འོ་དེ་རིགས་མཚོན་ཆ་ཅིག་གང་ལྟར་ད་མདང་དགོང་དང་ཕེ་ནང་ལ་གཡུག་པའི་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་འདི་གི་མཚོན་ཆ་དང་གཡུག་པའི་དེ་ད་གང་ལྟར། ལོ་5་གི་རྗེས་ལ་ནི་ད་ལན་དང་པོ་ཡིན་ལབ་རེད། དོ་དོ་ཤེས་པ་རེད། སྔོན་མ་2017་སྐབས་སུ་ཡང་ཐེངས་མ་ཞིག་དེ་འདྲ་ད་ག་རང་བྱས་རེད། བྱང་ཀོ་རི་ཡ་ནས་ཡང་འཇར་པན་གྱི་ས་མཚམས་ནས་བརྒལ་ནས་གཡུག་པའི་གང་ལྟར་འཇར་པན་ལ་ཏིག་སི་པ་ད་སྡིགས་ར་གི་བཟོ་རེད། ཡང་ཉེན་བརྡ་བཟོ་རེད་བཏང་ཡ་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་གང་ལྟར་འཇར་པན་གྱི་ནང་ལ་ཏིག་གང་ལྟར་ཕའི་ལྕགས་སྲིན་པོ་ཞིག་ཟེར་ཡ་རེད། དཔེར་ན་འཇར་པན་གྱི་གྲོང་ཁྱེར་ཁ་ཤས་ནང་ལ་ཨ་ནི་རྦད་དེ་དེ་འདྲ་དམག་གི་བརྡ་བཏང་ཡིན་ན་ཡང་མིན་ཏིག་གང་ལྟར་ག་རེ་སྐད་དང་མ་སོང་འདྲ་ད་ཏིག་ཞེད་སྣང་ཚ་བོ་དེར་གོ་ཡ་ཚང་མ་དེ་འདྲའི་ཕར་ཚུར་ཏིག་ད་ཁ་ལོ་ང་ཚོ། ཉེན་སྐྱོབ་བྱེད་དགོས་འདུག་དེ་འདྲ་གི་ད་དཔེ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟའི་ཆ་ལ་ཕའི་ང་ཚོ་ཤར་ཨེ་ཤི་ཡའི་ནང་ལ་ཡང་ཏིག་ཁོ་གནས་ཚུལ་དེ་ཏག་ཏག་མ་འདུག་ཡང་མ་ཏིག་ཕའི་ནང་ལ་ཡང་ཁོ་དཀའ་ངལ་ཞིག་ལངས་ཡོང་གི་ཡོད་རེད་བ། དཔེར་ན་ད་ལྟ་འདི་ག་རེ་ཟེར་འདི་ད་ལྟ་བྱང་ཀོ་རི་ཡའི་ངོས་ནས་དེ་གཡུག་ཚར་རེ་རྗེས་ད་ག་རང་འཇར་པན་གྱི་ངོས་ནས་དེ་ལ་རྦད་དེ་ཞེ་དྲག་ཞེ་དྲག་ཅིག་གང་ལན་མེད་པ་ལམ་སང་རྡོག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 ་ཐད་ཀར་ག་ལ་ཟེར་ན་ཨ་ནི་འཇར་པན་གྱི་ངོས་ནས་ཡང་ཕ་དེ་ནང་ལྟར་ཅིག་གཡུག་གི་ད་ལྟའི་ཆ་ལ་གྲ་སྒྲིག་བྱེད་ཀྱི་ཡོད་ལབ་ད། ང་ཚོ་དབྱིན་ཇི་སྐད་ད་མ་སོང་ན་ཀའུན་ཊར་ཨེ་ཊེག་ལབ་རེད་བ། ཚུར་ག་རེ་བྱས་པ་དེ་ལ་ཕར་ཞིག་གཡུག་གི་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཁོ་གཉིས་བར་ལ་དེ་འདྲའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་གི་བྱེད་སྟངས་དེ་ལ་ད་ལྟ་འཇར་པན་གྱི་ད་ལྟ་ད་སྲིད་བློན་ཧྥུ་མོ་ཀི་ཤི་ད་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་བྱས། ཨ་ནི་དེ་རྦད་དེ་དེ་འདྲའི་གི་ད་རྦད་དེ་ས་ཁུལ་ཕ་ག་རང་གི་ཁྲིམས་དང་ཡང་མིན་བདེ་འཇགས་ལ་མ་བརྩི་བའི་དེ་འདྲ་བྱེད་སྟངས་ཤིག་རེད། རེད་བ། ཨ་ནི་དེ་ལ་གཞིགས་པའི་ང་ཚོ་འཇར་པན་གྱི་ངོས་ནས་གང་ལྟར་ད་ལན་ཏག་ཏག་ཞིག་རྒྱག་གི་རེད། ཨ་ནི་དེ་གི་རྗེས་ལ་ད་འཇར་པན་གྱི་ང་ཚོ་ད་ལྟ་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ཚུར་བྱས་པ་ནང་ལྟར་གྱི་ཕར་ཡང་གང་ལྟར་དེ་ཁས་ལེན་ཅིག་སློག་པ་ཡི་དེ་རིགས་ཐབས་ཤེས་བྱེད་ཡིན་ལ་རྡོག་རྡོག་ཅིག་བཤད་ཀྱི་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་ག་རེ་ཟ་འཇར་པན་ཙམ་མ་ཡིན་པ་ད་ལྟ་ལྷོ་ཀོ་རི་ཡའི་ངོས་ག་ད་དེ་ག་རེ་ཟ་ང་ཚོ་སྲིད་འཛིན་གྱི་ངོས་ནས་ཡང་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ལྷོ་བྱང་ཀོ་རི་ཡའི་བྱེད་སྟངས་དེ་རྦད་དེ་ས་ཁུལ་ད་ག་རང་གི་བདེ་འཇགས་དང་ཨ་ནི་ས་ཁུལ་ད་ག་རང་གི་གང་ལྟར་ད་ཏིག་སི་ཕི་ནི་ཞི་བདེ་ལ་མ་བརྩི་བའི་ལས་ཀ་དེར་བྱེད་སྟངས་རེད་ཟེར་རྡོག་རྡོག་ཅིག་བཤད་ཀྱི་ཡོད། ཨ་ནི་དེ་གི་རྗེས་ལ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་དེ་གི་མཚོན་ཆ་དེ་ཚོད་ལྟ་བྱས་ཚར་རྗེས་ཚར་ད་ག་རང་ལ་ཨ་རིའི་དམག་མི་དང་ཨ་ནི་ལྷོ་ཀོ་རི་ཡའི་དམག་མི་མཉམ་དུ་ཡང་ཁོ་གཉིས་ཀྱི་མཚོན་ཆ་ཞེད་སྣང་ཚ་བོ་བཞི་མཉམ་དུ་ཚོད་ལྟ་བྱས་ཡོད། དཔེར་འདི་ན་མཚོན་ཆ་གཅིག་ཕལ་ཆེར་ལེགས་གྲུབ་བྱུང་ཡོད་ས་མ་རེད་བ། ད་གང་ལྟར་ག་རེ་ཡིན་ན་དེ་འདྲ་གི་མཚོན་ཆ་བཞི་ཚོད་ལྟ་བྱས་རྗེས་ཨ་ནི་ཤར་ད་ལྟ་ཞི་བདེ་རྒྱ་མཚོ་ལ་གཡུག་ཡ་ཚོད་ལྟ་བྱས་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟ་ག་རེ་ཟ་འདི་བྱང་ཀོ་རི་ཡའི་མཚོན་ཆ་ཚོད་ལྟ་བྱས་དེ་བྱས་ཚར་རྗེས་ལ་ཨ་ནི་ཨ་རི་དང་ལྷོ་ཀོ་རི་ཡ་དེ་བྱེད་ཡོད་སྐབས་སུ་ཨ་ནི་གང་ལྟར་ཕན་ཚུན་གཉིས་ཀ་ལ་གང་ལྟར་ཕི་རི་ནང་ལ་ད་འགྲན་བསྡུར་གྱི་བཟོ་འདྲ་ཅིག་སླེབས་ཀྱི། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟ། ད་ལྟ་ལྷོ་ཀོ་རི་ཡ་དང་ད་ཨ་རི་གཉིས་ཀྱི་མཚོན་ཆ་ཚོད་ལྟ་བྱས་དེ་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་ནང་ལ་ཡོད་དེ་བདེ་སྲུང་གི་མི་གལ་ཆེ་དེ་ད་ཇོན་ཀར་ཕི་ལབ་མཁན་དེ་འགྲེལ་བཤད་ག་དེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཨ་རི་དང་ལྷོ་ཀོ་རི་ཡ་ངོས་ནས་དེ་མཚོན་ཆ་དེ་ཚོད་ལྟ་བྱེད་ཀྱི་ཡོད་ཀྱི་བརྡ་སྤྲོད་དེ་ག་རེ་བཏང་ལབ་ན། ཨ་ནི་ཁྱེད་ཚོ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་ད་ལན་གྱི་མཚོན་ཆ་དེ་ཡིན་ན་ཡང་མིན་ན་ག་ཚོད་ད་ལན་གྱི་ཟླ་བ་དང་དེ་དག་སོང་ན་ཁོ་ཚོས་མཚོན་ཆ་དཔེ་མང་པོ་ཚོད་ལྟ་བྱས་ཚར་རེད། ད་ཕལ་ཆེར་མཚོན་ཆ་དཔེ་དེ་30་དེ་ར་མང་པོ་ཞིག་ཁོ་ཚོས་ཚོད་ལྟ་བྱས་ཚར་རེད་བ། ད་ད་དུང་བྱང་ཀོ་རི་ཡ་འདི་མཚོན་ཆ་དེ་ག་ཚོད་ཚོད་ལྟ་བྱས་ལབ་ན་ཨ་ནི་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་འཇར་པན་རེད། ཨ་ནི་ལྷོ་ཀོ་རི་ཡ་དེ་ཚོ་སྡིགས་ར་སྤྲད། ཨ་ནི་དམིགས་བསལ་ད་ལྟ་དེ་གི་ས་ཁུལ་དེ་འགྲམ་དུ་ཡོད་ད་ལྟ་ང་ཚོ་ཡི་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ད་ལྟ་ཨ་རི་གི་དེ་འདྲ་མཚོ་དམག་དམག་སྒར་གལ་ཆེ་གོམ་ལབ་མཁན་ཞིག་བ། འོ་དེ་ཚོ་ལ་གཏོར་ཐུབ་པའི་ནུས་པ་བྱས་ད་དོ་ཡང་མིན་དེ་ཚོ་ཏག་ཏག་བཟོ་ཡི་དེ་འདྲ་གི་ད་ང་ཚོ་ལ་ནུས་པ་བྱས་ད་དོ་དེ་གི་ཚོད་ལྟ་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གི་ཨ་ནི་ཨ་རི་ད་ལྟ་དེ་གི་ད་ལྟ་བདེ་སྲུང་གི་མི་ཇོན་ཀར་པི་ག་ལབ་ཟེར་ན་ཨ་ནི་ད་ལྟའི་ཆར་ང་ཚོ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ངོས་ནས་དེ་འདྲ་གི་མཚོན་ཆ་ཚོད་ལྟ་བྱེད་ཀྱི་གི་དོ་ད་ག་རེ་བསྟན་ལབ་ན་ཨ་ནི་ཁྱེད་ཚོ་བྱང་ཀོ་རི་ཡ་ཏག་ཏག་གཙོ་བོ་མེད་ད་ཡིན་ན་ཨ་ནི་ང་ཚོ་ལ་ཡང་ཁྱེད་ཚོ་གཏོར་ཐུབ་པའི་དེ་རིང་མཚོན་ཆ་གཞན་རང་ཚོ་ཡོད་ད་དེ་ར་ད་ཅིག་བསྟན་ཞིག་དང་ད་དེ་ཚོ་དེ་ར་བྱས་ཡོང་ཞིག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕི་ད་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་གི་ད་དཀའ་ངལ་ཞིག་སླེབས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་དེ་ག་རེ་ཟ་དེ་དེ་ད་བྱང་ཀོ་རི་ཡའི་ངོས་ནས་ཡང་དེ་བྱེད་ཀྱི་གནད་འགག་ཅིག་ག་རེ་བྱས་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ང་ཚོ་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་ཤོས་དང་ཨ་ནི་དོ་སྣང་ཤུགས་ཆེ་ཤོས་ད་ག་པར་བྱས་ཟེར་ན་ཡུ་རོབ་ནང་ལ་བྱེད་ཀྱི་ཡོད་རེད་བ། ཁ་སང་ད་ལྟའི་ཆར་ཡུཀ་རེན་ར་ཤི་ཡའི་དབར་དམག་དེ་ཤོར་སོང་ཙང་ཚང་མ་ཡུ་རོབ་ནང་དོ་སྣང་བྱེད་ཡོད་རེད་བ། ཨ་ནི་དེ་དོ་སྣང་བྱེད་སྐབས་སུ་ཨ་ནི་ཡང་བྱང་ཀོ་རི་ཡ་ཡང་ཞེ་དྲག་ཞེ་དྲག་དོ་སྣང་བྱེད་མཁན་རག་གི་མེད་བཟོ་འདྲ་དང་ཨ་ནི་ཁོ་ལ་ཞེ་དྲག་ཅིག་ཕེ་ད་ལྟ་མཁན་བཟོ་འདྲ་ཡིན་མ་སོང་ཙང་ཨ་ནི་ཡང་ཏིག་ཁོ་དེ་འདྲའི་ང་ཚོ་ཨིན་ཇི་གི་ནང་མ་སོང་ཨེ་ཊེན་ཤན་ལབ་རེད་བ། ཨ་ནི་ཏིག་དོ་སྣང་ཞིག་ཚུར་ཡང་བཀུག་ཡས་ཆེད་དུ་ཨ་ནི་དེ་འདྲ་བྱས་པ་རེད་ལབ་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་བྱང་ཀོ་རི་ཡའི་ངོས་ནས་ཡང་ད་གང་ལྟར་དེས་ད་དཔྱད་པ་དང་མ་སོང་ན་མཁྲེགས་པོ་ཡིན་ན་དེ་འདྲ་ཅིག་ད་ལྟའི་ཆར་ལ་བསྟན་བསྡད་ཀྱི་འདུག་བས་དེ་འདྲའི་ད་གྲོས་མོལ་བྱས་ཏེ་དེ་འདྲའི་དཀའ་ངལ་སེལ་ཡ་ལབ་མཁན་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆར་ལ་དེ་འདྲའི་བྱང་ཀོ་རི་ཡའི་ངོས་ནས་བྱས་ཅིག་ཡང་གནད་འགག་ག་པར་ཆགས་རེད་ཟེར་ན་ཨ་ནི་དེང་སང་ཉེ་ཆར་ལ་ད་ཨ་རི་གི་དེ་འདྲའི་ད་ང་ཚོ་སྲིད་འཛིན་གཞོན་པ་ལབ་དགོས་རེད་བ། དེ་འདྲ་ཝའི་སི་པི་རེ་སི་ཌེན་ཊི་དེ་འདྲ་ཀ་མ་ལ་ཧ་རི་སི་དེང་སང་ཉེ་ཆར་ལ་ལྷོ་ཀོ་རི་ཡའི་ནང་འགྲོ་ཡིན་པ། ཨ་ནི་ལྷོ་ཀོ་རི་ཡའི་ནང་འགྲོ་བ་མ་ཚད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཆ་གི་ས་མཚམས་ཞེད་སྣང་ཚ་ཤོས་དེ་ནང་འགྲོ་བྱས་ཨ་ནི་ཕའི་ནང་ལ་དེར་གཏམ་བཤད་བྱས་དེ་འདྲ་མང་པོ་བྱུང་རེད་བ། ཨ་ནི་དེའི་སྔོན་ད་ག་རང་ལ་ད་ལྷོ་ཀོ་རི་ཡ་དང་འཇར་པན་ཨ་རི་ཁོ་ཚོ་གསུམ་ཕའི་དམག་སྦྱོང་ཤུགས་ཆེ་བོ་བྱས་རོ་མཉམ་རུབ་ཐོག་ནས། འོ་དེ་ཚོ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཡང་བྱང་ཀོ་རི་ཡའི་ངོས་ནས་ཡང་སྟོབས་ཤུགས་འདྲ་བོ་དང་གཅིག་ཁོ་བསྟན་གྱི་དེར་ཐབས་ཤེས་ཤིག་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ངོས་ནས་ད་གང་ལྟར་ཨ་རི་དང་ཚུར་མཉམ་དུ་གྲོས་མོལ་བྱས་བྱས་དཀའ་ངལ་སེལ་ལབ་མཁན་དེ་ད་དཔེ་ཏིས་ཁག་པོ་གང་ལེ་ཡོད་རེད། དེ་ག་རེ་ཟེར་ན་སྔོན་མ་ཐེངས་མ་ཞིག་གྲོས་མོལ་བྱས་ཚར་བ། དེ་ད་ཨ་རི་གི་སྲིད་འཛིན་ཊྲམ་དང་དེ་ད་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཁོ་ཚོ་མཉམ་དུ་གྲོས་མོལ་བྱས་རེད་བ། ཡིན་ན་དེའི་སྐབས་སུ་གལ་ཁོ་བྱུང་ཡོད་མ་རེད། འབྲས་བུ་དེ་ཡོད་མ་རེད་བ། གྲོས་མོལ་དེ་བྱས་པ་ནང་ལྟར་གྱི། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་དེ་འདྲའི་གྲོས་མོལ་བྱེད་ཀྱི་ད་ཏིས་རྣམ་འགྱུར་ཞེ་དྲག་མེད་བཟོ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་བའི་ཌེན་སྲིད་གཞུང་ངོས་ནས་ཁ་སང་གི་མ་ལབ་ཟེར་ག་རེ་ལབ་ཟེར་ན་ཨ་ནི་ང་ཚོ་བའི་ཌེན་སྲིད་གཞུང་དེ་མགོ་ལ་མ་སོང་ན་ག་དུས་ནས་ཆེ་བཞག་ཡིན་ལབ། ད་བྱང་ཀོ་རི་ཡ་མཉམ་དུ་གྲོས་མོལ་བྱེད་ཀྱི་དཀའ་ངལ་སེལ། ད་དེ་ཡང་ད་དུང་ཨ་རིས་གྲོས་མོལ་ག་རེ་བྱེད་ལབ་ན་ཨ་ནི་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་དང་མཚོན་ཆ་གཞན་ཚོ་མང་པོ་ཞེ་པོ་བཟོ་གི་ཡོད་རེད་བ། འོ་དེ་ཚོ་ཚང་མ་རྦད་དེ་མེད་པ་བཟོ་གི་འདུག་ལབ། ཨ་ནི་དེ་ཚོ་མེད་པ་བཟོས་པ་ཡིན་ན་ཨ་ནི་ཨ་རི་དང་ཨ་རི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་ཨ་ནི་གུ་ཡངས་བཏང་དགོས་ཟེར་འདྲ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཆེད་དུ་གང་ལྟར་གྲོས་མོལ་བྱེད་ཐབས་ཅིག་བྱས་ཏེ་ཡིན་ན་ད་ལྟའི་ཆ་ལ་གྲོས་མོལ་ད་རིང་ཡང་ད་དེ་འདྲ་ཡོང་གི་ཡོད་པའི་ད་རྣམ་འགྱུར་ཅིག་གང་ཡང་མི་འདུག་ད་བྱང་ཀོ་རི་ཡའི་ངོས་ནས་བྱེད་སྟངས་དང་ཅིག་ཕའི་རྣམ་འགྱུར་སྟོན་སྟངས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཕའི་ནང་ལ་ཅིག་ཡོང་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ད་དེ་ག་རེ་ཟེར་ང་ཚོ་འཇར་པན་གྱི་ངོས་ནས་ཡང་ད་ལྟ་ཕར་ཚུར་བྱས་པ་ན་དེ་ཕར་ཅིག་བྱེད་མཁན་ཅིག་གང་ལྟར་ལབ་ཡོད་རེད་བ། ཨ་ནི་ད་དེ་བྱེད་ཀྱི་ཡོད་དང་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ཕར་ཅིག་ད་ལྟ་ང་ཚོ་ག་རེ་ཟེར་བྱང་ཀོ་རི་ཡ་དང་ད་ལྟ་དེ་ང་ཚོ་ག་རེ་ཟེར་ལྷོ་ཀོ་རི་ཡ་དེ་ད་ཕར་ཅིག་ག་རེ་ཟེར་དེ་འཇར་པན་གཉིས་ཀྱི་གནས་སྟངས་དེ་སྐོར་ལ་ཕར་ཅིག་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕར་ཅིག་དེ་འདྲ་རོ་ཡིན་ས་རེད། ཡང་ཏིག་ཅིག་རིང་དྲགས་ཉེ་ལ་བྱེད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ངའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཐབས་བྱས་ཨ་ནི་ཚང་མ་ཡི་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།